ཨ་མི་རི་ཀའི་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་ཇེག་སི་ལི་ཝན་གྱིས། རྒྱ་གར་གྱི་རྡུལ་ཕྲན་ནུས་ཤུགས་རྩོད་སྒྲུབ་ཀྱི་དམིགས་ཡུལ་དེ་དག་བསྒྲུབ་རྒྱུར་ད་ཆ་འགོག་རྐྱེན་དེ་དག་ཇེ་ཆུང་དུ་ཕྱིན་ཡོད་རེད་ཅེས་གསུངས་ཡོད་པ་རེད། The United States is now རྒྱ་གར་གྱི་རྡུལ་ཕྲན་ནུས་ཤུགས་བཟོ་ཚོང་ཁང་ཁག་དང་ཨ་མི་རི་ཀའི་རྡུལ་ཕྲན་བཟོ་ཚོང་ལས་ཁང་ཁག་གིས་ཕན་ཚུན་མཉམ་འབྲེལ་བྱེད་རྒྱུ་ལ་རྒྱུན་རིང་གི་འགོག་རྐྱེན་ཡོད་པ་དེ་དག་གཙང་སེལ་བྱེད་རྒྱུར་དགོས་ངེས་ཀྱི་ལས་དོན་འདི་དག་གི་ཐད་ལ་ད་ཆ་ཨ་མི་རི་ཀས་མཐའ་མའི་ཐག་གཅོད་བྱེད་བཞིན་པ་རེད། འདིའི་ཐད་ལ་གཞུང་འབྲེལ་གྱི་ཡིག་ཆའི་ལས་དོན་དེ་དག་མགྱོགས་མྱུར་མཇུག་སྒྲིལ་གནང་གི་རེད། ཡིན་ན་ཡང་ལས་དོན་འདིའི་ཐོག་ལ་འདས་པའི་རྩོད་གཞི་འགའ་ཞིག་ལ་འགྱུར་བ་གཏོང་རྒྱུའི་གོ་སྐབས་ཤིག་རེད། རྒྱ་གར་གྱི་ནང་ལ་རྡུལ་ཕྲན་ནུས་ཤུགས་གློག་ཁང་འཛུགས་སྐྲུན་བྱ་འདོད་ཡོད་པའི་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་གི་ཐོག་ལ་རྒྱ་གར་གྱིས་གློ་བུར་རྐྱེན་ཆག་གི་འགན་འཁྲིའི་སྒྲིག་གཞི་ཁག་ཅིག་གཏན་འབེབས་གནང་ཡོད་པ་འདི་དག་གི་རྐྱེན་གྱིས་རྒྱ་གར་དང་ཨ་མི་རི་ཀའི་བར་ལ་ཞི་བའི་རྡུལ་ཕྲན་ནུས་ཤུགས་ལས་དོན་མཉམ་འབྲེལ་གནང་རྒྱུར་འགོག་རྐྱེན་དེ་དག་བྱུང་ཡོད་པ་རེད། དེ་ལྟར་ན་ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་དང་རྒྱ་གར་གཞུང་གཉིས་ཀྱི་འབྲེལ་བའི་གནས་རིམ་དེ་ཇེ་མཐོར་བཏང་གནང་ཡོད་པ་རེད། སྔ་ལོའི་ཕྱི་ཟླ་9་པའི་ནང་ལ་རྒྱ་ནག་གི་སྟོབས་ཤུགས་ལ་ཁ་སྣོན་བྱེད་རྒྱུར་དམིགས་པའི་ཀུ་ཨཌ་ཞེས་པའི་རྒྱལ་ཁབ་བཞི་འབྲེལ་གྱི་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ལྷན་འཛོམས་དེའི་སྐབས་སུ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིའི་གཟིམ་ཁང་དུ་མགྲོན་འབོད་གནང་ཡོད་པ་རེད། རྒྱ་གར་གྱི་ཐོག་ལ་ཉམས་ཞིབ་པ་ཚོས་བརྗོད་དོན་བྱས་པ་ཡིན་ན། ད་རེས་སྐུ་ཞབས་ཇེག་སི་ལི་ཝན་གྱིས་རྒྱ་གར་གྱི་ནང་ལ་འཚམས་གཟིགས་འདིའི་དུས་རིང་ལ་མཁའ་དབྱིངས་ལས་དོན་གྱི་ནང་ལ་མཉམ་འབྲེལ་དང་དེ་བཞིན་བདེ་སྲུང་སོགས་ཨ་མི་རི་ཀའི་སྲིད་གཞུང་རྗེས་མས་མཇུག་སྐྱོང་གནང་རྒྱུར་དམིགས་ཏེ། གལ་གནད་ཆེ་བའི་གཞི་ཡུལ་ཁག་གི་ནང་ལ་ཡུལ་གཉིས་ཀྱིས་མཉམ་འབྲེལ་བྱ་རྒྱུའི་གསལ་བསྒྲགས་གལ་ཆེན་ཁག་ཅིག་གནང་ཡོད་པ་རེད། So I think it really does put ངའི་བསམ་ཚུལ་བྱས་ན། ད་རེས་ང་ཚོས་མཐུན་གྲོགས་རྒྱལ་ཁབ་གཞན་ཁག་གི་ནང་ནས་རྒྱ་གར་འདི་བཞིན་གལ་འགངས་ཆེ་ཤོས་ཡིན་པ་ནན་བརྗོད་གནང་ཡོད་པ་རེད། A lot of our other partnerships. དེའི་བར་ན་ར་ཤི་ཡ་ཡིས་ཡུ་ཁྲེན་གྱི་ནང་ལ་བཙན་འཛུལ་བྱས་པའི་རྗེས་སུ་རྒྱ་གར་གྱིས་ར་ཤི་ཡ་དང་མཉམ་དུ་འབྲེལ་ལམ་རྒྱུན་འཛིན་གནང་བཞིན་པའི་འདིའི་ཐད་ལ་ཨ་མི་རི་ཀ་དང་འགལ་ཟླ་ཡོད་བཞིན་དུ། རྒྱ་གར་དང་ཨ་མི་རི་ཀའི་དབར་གྱི་མཐུན་གྲོགས་ཀྱི་འབྲེལ་བ་དེ་ནི་མུ་མཐུད་ནས་གོང་འཕེལ་ཕྱིན་ཡོད་པ་རེད། ཉམས་ཞིབ་པ་རུ་སུ་ཡིས། ཌོ་ནལ་ཏྲམ་དང་ནཱ་རེན་དྲ་མོ་དི་རྣམ་གཉིས་ཀྱི་སྐུ་སྒེར་གྱི་མཛའ་འབྲེལ་འབྲེལ་བ་དེ་རྒྱུ་མཚན་དུ་དྲངས་ནས། ཡུལ་གཉིས་ཀྱི་བར་ལ་བདེ་སྲུང་ལས་དོན་གྱི་ནང་ལ་མཉམ་འབྲེལ་དེ་དག་རྒྱུན་མཐུད་གནས་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཁོང་གིས་གསུངས་དོན་བྱས་ན། དཔལ་འབྱོར་གྱི་ཐོག་ལ་ཡུལ་གཉིས་ཀྱི་བར་ལ་འཁོན་རྩོད་ཡོད་སྲིད་པ་རེད། You're gonna have less cheering for outbound investment. ཨ་མི་རི་ཀས་ཕྱི་ཕྱོགས་སུ་ཚོང་ལས་མ་རྩ་འཛུགས་འཇོག་དེ་ཙམ་ཡོང་གི་མ་རེད་བསམ་གྱི་འདུག་གཙོ་བོ་རྒྱ་གར་གྱི་ཐོག་ལ་ཨ་མི་རི་ཀའི་བདེ་སྲུང་འཕྲུལ་ཆས་ཁག་ཐེ་བའི་ཨ་མི་རི་ཀའི་ཚོང་ཟོག་ཉོ་སྒྲུབ་བྱེད་རྒྱུར་གནོན་ཤུགས་ཆེན་པོ་འཁྲི་གི་རེད། དེ་འདྲ་ཡིན་ཙང་དཔལ་འབྱོར་གྱི་ཐད་ལ་བློ་འཚབ་ཕྲན་བུ་འདུག་འོན་ཀྱང་འབྱུང་འགྱུར་ལོ་4འི་ནང་ལ་ང་ཚོའི་མཐུན་གྲོགས་རྒྱལ་ཁབ་ཆེ་ཁག་གཞན་ཁག་ལས་ལྷག་ཙམ་རྒྱ་གར་ལ་ཁེ་ཕན་ཆེ་བ་ཡོང་གི་རེད་བསམ་གྱི་འདུག་མཐའ་དོན་དུ་ཨ་མི་རི་ཀ་དང་རྒྱ་གར་གྱིས་རིང་མིན་ཕྱི་ཟླ་དང་པོའི་ནང་ལ་མཐུན་གྲོགས་ཀྱི་འབྲེལ་བ་འདི་བསྐྱར་གསོ་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།